རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་མ་མཇལ་ཡུན་རིང་། དེ་རིང་གི་ལེ་ཚན་འདི་ནང་ལ་ང་ཚོ་ག་རེ་ཞུ་གི་ཡིན་པ་ལབ་ན། Python Tutorials in Tibetan། Python འདི་སྤྱིར་བཏང་ཚོ་ཁ་ཤས་ཀྱིས་scripting རེད་ཞིག་ལབ་རེད། ཁ་ཤས་programming རེད་ལབ་ནས་ཞུ་གི་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་ལས་ད་ལྟའི་དུས་ཚོད་ལ་ཡ་scripting དང་programming གཉིས་ཆ་བྱེད་ཐུབ་ཡས་ཀྱི་ནུས་པ་ལྡན་རྒྱུ་ཅིག་གི་ཁོ་programming language ཀམ་པུ་ཊར་གྱི་མགོ་ཚོས་ཡ་ཅིག་གི་སྐད་ཡིག་ཞིག་རེད། དེ་རིང་གི་instructor དེ་ངའི་མིང་ལ་ཡ་བསམ་གྲུབ་ཞུ་གི་ཡོད། ངས་དེ་རིང་Python འདི་གི་སྒང་ལ་ཡ་འདུག་སེ་བསམ་བློ་ཞུ་ཞིག་བཏང་དུས་ཙམ་པ་ལ་ཡ་ད་ལྟ་དྲ་ཚིགས་བདེ་འཇགས་ལབ་ནས་བྲིས་འདུག་ད་སྤྱིར་བཏང་འདི་ཡོད་ར། Security researcher ཡིན་ན་འདྲ་འདུག་ཁོང་ཚོ་གི་ཆེད་དུ་ལ་ཡ་Python འདི་དཔེ་གལ་ཆེན་པོ་ཆགས་འདུག་རྒྱུ་མཚན་དེ་ལ་བརྟེན་བྱས་ངས་Python scripting ཅིག་བཟོ་དགོས་བསམ་སོང་། ཡང་ཁྱེད་རང་གལ་སྲིད་Python བདེ་པོ་མེད་པ་བྱས་ཁྱེད་རང་Bash ལབ་ཡ་ཞིག་ཡོད་རེད། Bash ལ་དགའ་པོ་ཡོད་ན་ཁྱེད་རང་Bash གནང་ནས་འགྲིག་རེད། ཡང་མིན་ན་ཁྱེད་རང་Perl ལབ་ནས་ PERL Perl བེད་སྤྱོད་བཏང་ནས་འགྲིག་རེད། ཁྱེད་རང་ག་རེ་བེད་སྤྱོད་བཏང་ནས་འགྲིག་རེད། ད་ཡིན་ན་ངས་འདས་པའི་ང་རང་ཉམས་མྱོང་ནང་ལ་ཡ་གཞི་བཞག་ནས་འགྲོ་བས་ན་ཨ་ནི་ཚང་མ་ལོ་བེད་སྤྱོད་དཔེ་ཡག་པོ་འདུག་ཡིན་ནའི་Python འདི་ཡ་ར་སོ་མ་སོ་ནས་འདི་རེད་ཤག་ཞལ་ལག་དང་མ་སོ་ནས་ཞལ་ལག་ནང་གི་བཙོང་འདི་ག་པར་ཡིན་ནའི་ལ་བེད་སྤྱོད་འདུག་འོ་དེ་ནང་དང་གཞན་པ་ཁ་ཤས་ཤིག་ཡང་གཅིག་ལ་བེད་སྤྱོད་ཡག་པོ་ཡོད་ནའི་གཅིག་ལ་ཏག་ཏག་མ་བསྡད་རྒྱུ་འགྲོ་བཞིན་དེ་མང་པོ་ཞིག་འདུག་བྱས་ཙང་Python འདི་ངས་འདུག་སེ་བཏང་མིན། Python3་དང་Python2ལབ་ནས་Python གཉིས་པ་དང་Python གསུམ་པ། Python ཐོན་རིམ་གཉིས་པ་འདི་དང་གསུམ་པ་འདི་བར་དུ་ཁྱད་པར་ཆེ་ཤོས་ཤིག་ག་རེ་ཤག་ལབ་ན། ད་ག་ལེ་ག་ལེ་Python ཐོན་རིམ་གཉིས་པ་འདི་ཁོང་ཚོས་མཇུག་སྒྲིལ་བྱས་ཨ་ནི་Python གསུམ་པ་ལ་ཡ་ཚུར་98%མང་ཙམ་ད་ཁོང་ཚོས་ཚུར་བསྒྱུར་ཚར་ཤག་ཁོང་ཚོ་གི་དམིགས་བསལ་library ཞུ་ར་ཁོང་ཚོ་གི། འོ་དེ་འདྲའི་བསྒྱུར་ཚར་དུས་ཙམ་པ་ད་མ་འོངས་པ་Python གསུམ་པ་དེ་བེད་སྤྱོད་བཏང་ཡ་སོང་ཙང་ངས་Python གསུམ་པ་དེ་འདུག་སེ་བདམས་བཞག་ཡིན། དེ་རིང་གི་སྔོན་འགྲོའི་ང་ཚོ་དེ་ནང་ལ་ག་རེ་སྟོན་གྱི་ཡིན་པ་ཞུས་པས་ན། སྤྱིར་བཏང་Python དེ་ང་ཚོ་Linux ནང་ལ་དང་Mac ད་ལྟ་ང་ཚོ་ཀུ་ཤུ་རྟགས་ཅན་ཞུ་གི་རེད་བ། འོ་དེ་དང་Ubuntu འདྲ་བོ་དང་དེ་ཚོའི་ནང་སྔ་སོ་ནས་ཡོད་པ་རེད། མང་ཆེ་ཡིན་ནའི་ལས་ཕལ་ཆེར་Python གཉིས་པ་དེ་མ་གཏོགས་གསུམ་པ་ཡིན་གྱི་མ་རེད། བྱས་ཙང་ཁྱེད་རང་གསུམ་པ་དེ་ནང་upgrade གནང་དང་ར། གསུམ་པ་དེ་ལ་བླུག་སྟངས་དཔེ་སྟབས་བདེ་ཐག་ཆོད་ཡོད་རེད། ཡིན་ནའི་སྐབས་སུ་བབས་པའི་དེ་རིང་གི་ངེད་ཀྱི་གློག་ཀླད་དེ་ཨ་ནི་འདི་ཡིན། ག་རེ་ཞུ་དགོས་རེད། Windows སྒེའུ་ཁུང་རྟགས་ཅན། འོ་དེ་ཡིན་དུས་ཙམ་པ་དེ་རིང་ངས་Windows ནང་ལ་ག་འདྲས་བླུག་ཡོད་མེད་འདུག་སེ་རོབ་ཙམ་སྟོན་གྱི་ཡིན། ག་རེ་བྱས་ན་སྤྱིར་བཏང་Windows ནང་དེ་ཁོ་རང་གཉིས་རྩིས་བྱས་ན་དེ་ཆ་གསུམ་པ་འདྲ་བོ་ཞུས་ཙང་ངས་Windows དེ་བདམས་བཞག་ཡིན། ཕྱིས་སུ་ང་ཚོ་ད་རེས་འདི་ནང་Windows དེ་ནང་བླུག་སྟངས་དེ་སྟོན་པས་མ་གཏོགས་ང་ཚོའི་ལས་ཀ་མང་ཆེ་ཞིག་ད་ལྟ་Kali Linux ལབ་ཞོར་རེད། འོ་དེ་ནང་བྱེད་ཡིན། Kali Linux དེ་ག་རེ་ཡིན་མིན་སྐོར་ལ་ཡ་ངས་རིམ་པས་རིམ་པས་བྱས་བྱས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ངོ་སྤྲོད་ཞུ་ཡས་ཡིན་རོ། ད་མང་པོ་ཞུ་མི་དགོས་པར་རྣམ་པ་ལྷན་རྒྱས་ཚང་མ་ག་རེ་ག་པར་ཐད་དགོས་རེད་ལབ་ཡིན་ན། ཁྱེད་རང་འདི་མར་ཕབ་ལེན་བྱེད་དུས་ཙམ་པ་ལ་དྲ་ཚིགས་ག་འདྲས་ཤིག་སྒང་ཐད་དགོས་རེད་ན། python.org ལབ། དྲ་ཚིགས་ཨེ་འདྲས་ཅིག་ནང་ཐད་དགོས། དྲ་ཚིགས་འདི་ནང་ཐད་དུས་འདི་ནང་ཕབ་ལེན་ལབ་ནས་ཕབ་ལེན་ང་ཚོ་ཞུ་ན་download ཞུ་རོགས། Download སྒང་ཐད་ཁྱེད་རང་གིས་ཕབ་ལེན་གནང་དང་ཏག་ཏག་ཕབ་ལེན་བྱེད་ཐུབ་རེད། ཨ་ནི་ངས་ད་ལྟ་དུས་ཚོད་དེ་ཚོ་ཚང་མ་ལ་ཡ་ག་རེ་རེད། དེ་ཞིག་གཟིགས་ཚགས་ཡོང་ཡའི་ཆེད་དུ་སྔ་སོ་ནས་ཕབ་ལེན་བྱས་ཚར་ཡིན། Python གསུམ་པ། གལ་སྲིད་ཁྱེད་རང་ཚོ་ད་ལྟ་བརྙན་འཕྲིན་བརྙན་དེ་གཟིགས་བཞུགས་མཁན་ཡིན་པ་ན་ཕལ་ཆེར་Python གསུམ་ཚེག་བདུན་ཚེག་གཅིག་གཉིས་འགྲོ་འདི་ཐོན་ཚར་ཡོད་ཀྱི་རེད། ངས་Python ཏོག་ཙམ་གཞན་པ་རྩིས་བྱས་ན་རྙིང་པ་རུ་ཆགས་ཤག་འདི་ན་32་bit དང་64་bit ག་རེ་ནས་ཡོད་རེད། ཡིན་ནའི་ལས་ང་དེ་32་bit ལ་དགའ་ཡོད། རྒྱུ་མཚན་ག་རེ་བྱས་ལབ་ན་འདི་ངའི་ཀམ་པུ་ཊར་ནང་ལ་ཡ་ག་ལབ་དགོས་རེད། ནུས་ཤུགས་མང་པོ་ཞིག་ཐོལ་པ་ཟ་གི་མི་འདུག་བྱས་ཙང་ངས་32་bit དེ་བདམས་བཞག་ཡིན། འདི་བླུག་ཡས་དེ་སྟབས་བདེ་པོ་ཞེ་དྲག་རེད། ནང་ལོགས་ལ་ཡ་ཁྱེད་རང་double click ཐེངས་མ་གཉིས་གནོན་བཞག་ཤོག install now ཡང་མིན་ན་include pip ལབ་འདྲ་བོ་ད་འདྲ་མི་འདྲ་ཡོད་རེད། དེ་འདྲའི་སོང་ཙང་ད་ང་ཙག་ཏུ་མོ་ཏུ་མང་པོ་ཞིག་མེད། ང་ཐད་ཀར་install བྱས་བཞག་ཡིན་ར། Custom ལབ་ན་སོ་སོས་འགྲིག་ཡས་ཡོད་རེད། ཨ་ནི་ཐད་ཀར་འདུག་install བྱས། Install ལབ་ན་ནང་འཇུག་ཞུ་ར། ད་བོད་སྐད་ཐོག་ནས་ཞུས་པ་ན། དེ་བྱས་འདི་ལ་interactive prompt ལབ་ཞིག་འདུག་དེ་ང་ཚོ་interactive prompt ལབ་དེ་ང་ཚོ་Ruby ལབ་འདུག་ད་འདི་འདྲ་མི་འདྲ་ཡོད་རེད། ཁོང་ཚང་མ་གཅིག་པ་གཅིག་རྐྱང་འགྲོ་ཞུ་ཡོད་རེད། ད་ཡིན་ནའི་དེ་རིང་ང་ཚོ་Python འདི་ནང་ལ་ལྟ་ཡིན་རོ། འཛུལ་ཞུ་མ། དེ་རིང་ང་འདི་མི་འདུག་ག་རེ་ཟ། Internet མེད་ཙང་ངས་ཁྱེད་རང་ཚོ་དྲ་ཚིགས་ལ་ཐད་ཀར་སྟོན་ཡ་རག་མ་སོང་། བྱས་ཙང་འདི་དགོངས་པ་མ་ཚོམ་རོགས་གནང་། ཁྱེད་རང་ཚོ་python.org སྒང་ལ་ཡ་ཐེབས་པའི་སྣང་དག་ཡོད་མ་རེད། Okay, setup close. ཚང་མ་successful ཆགས་སོང་། འདི་ཏག་ཏག་བྱུང་ཡོད་མེད་དེ་ང་ཚོ་ག་འདྲས་ཅིག་བྱས་ཡོད་ན། ང་སྤྱིར་བཏང་དཀྱིལ་ལ་མཉམ་པོ་ཡོད། ངས་དཀྱིལ་ལ་མཉམ་པོ་སོང་ཙང་ངས་ནམ་རྒྱུན་ག་རེ་བྱེད་ལབ་ན་འདི་ནང་ལ་ཡ་cmd བྱས་command བྱས་འདི་ལ་Python གསུམ་པ་བྱས་འདུག་སེ་འདི་ལེམ་བྱེད་ཀྱི་མཚམས་སུ་ཡང་Python ལེམ་བྱས་ན་okay འགྲིག་མི་འདུག་འགྲིག་འདུག་ཁྱེད་ན། བྱས་ན་ང་ཚོ་ག་འདྲས་ཞུ་ཡ་རེད་ལབ་ན་Windows ནང་ཕར་ཐད། འདི་ན་ཁྱེད་རང་C drive ཞུ་ར། C drive སྒང་ཐད་ནས་okay ངས་འདི་desktop སྒང་ཁ་ཐུག་འགྲོ་རྒྱུ་རུ་ཆགས་སོང་། C drive ནང་ཐད། འདི་ནང་ལོགས་ཀྱི་program 86 འདི་ང་ཚོ་འདི་རེད། 32་bit གི་བྱེད་ར། འདི་ནང་ང་ཚོ་པ་ཏི་བྱས། Python མ་ཐོན་ཞུ་མ། སྐར་མ་གཅིག་ཞུ་རོགས་གནང་། ང་ཡང་Windows འདི་ལ་རྒྱུན་རིང་པོ་བེད་སྤྱོད་བཏང་ཡོད་མ་རེད། ཏིས་ག་ཉེ་འགྲོ་ཞིག་འདུག་ འོ་རྣམ་ལྷན་རྒྱས་ཚང་མ་ལོ་ངས་འདུག་ཅིག་འཚོལ་བའི་ནི་ལས་དུས་ཚོད་ཏོག་ཙམ་འགོར་ས་རེད། བྱས་ཙང་ངས་དེ་འཚོལ་མ་དགོས་པ་བྱས་ཁ་ཐུག་འདི་སྒང་ལ་ཡ་འདུག་བྱས་Python ལབ་ནས་འདུག་སླེབས་ཤག་ཁོ་རང་module དང་IDLE ལབ་ཤག་འདི་སླེབས་ནས་འགྲིག་རེད། གང་འདི་སླེབས་ནས་འགྲིག་རེད། ཁྱེད་རང་འདོད་པ་ན་རང་ཉིད་ད་ལྟ་འདི་ནང་ལ་ཡ་ད་ཚོད་ལྟའི་ཁུལ་དུ་འདི་ཞིག་ག་འདྲ་རེད་ཤག་ལྟ་གི་ཡིན། ཨོ་ཁེ། འདི་སྙིང་རྗེ་མོ་རེད་ཤག་འདུག་ཚོན་ཁྲ་སྐྱ་པག་པ་དགའ་བོ་རེད་ཤག་འདུག་ཤེས་མི་འདུག་རྒྱུན་ལྡན་ང་འདི་ནང་ལས་ཀ་བྱེད་མི་རྒྱུན་ལྡན་ང་ལས་ཀ་ག་གི་ནང་བྱེད་ཀྱི་ཡོད་ཞུས་པས་ན། Python བྱས། ཁོ་དང་ཤོས་ཤོས་ར་འདི་ནང་བཞག་ཆོག་འདི་འདི་གཅིག་པ་གཅིག་རྐྱང་རེད་དོ། ཁོ་གཉིས་ཆ། ད་འདི་ཁྱེད་རང་གིས་Python ག་འདྲ་ཡིན་མིན་དེ་ག་འདྲ་ཞུ་ན་Python minus capital V, V ཆེ་ཤོས་ར་འདི་མ། ཨོ། བྱས་ན་V ཆུང་རེད། ཨོ་ཁེ། ང་ཚོ་Python version འདི་བརྟག་དཔྱད་བྱེད་ཆེད་དུ། ཧོ། ད་ཁྱད་པར་མི་འདུག་ང་ཚོ་སྤྱིར་བཏང་འདི་མ་བྱས་ནས་འགྲིག་རེད། ཁ་ཅིག་ལ་སྒང་ལ་ཡང་Python གི་version འདི་སྒང་འདི་སྟོན་གྱི་འདུག་ཡིན་ནའི་ནམ་རྒྱུན་འགྲོ་སྟངས་གཞིར་བཟུང་བྱས་ན་Python hyphen V འདུག་བྱས་པས་ན་ཁོ་version འདི་ཐོན་ཡོང་གི་རེད། ད་ཡིན་ནའི་ད་ལྟ་ང་window འདི་བདེ་པོ་ཞེ་དྲག་མི་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཚང་མས་ང་ལ་ཡ་ག་ལབ་དགོས་རེད། དགོངས་འཁྲོལ་ཡོད་པ་ཞིག་དགོངས་འཁྲོལ་ཞུ་དགོས་རེད། ད་ག་རེ་ཞུ་དགོས་རེད། རྣམ་ལ་ཐུགས་དགོངས་དག་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ཁྱད་པར་མི་འདུག་ད་ང་ཚོ་Python འདི་ནང་ལོགས་ཀྱི་གཙོ་གཙོ་དེ་ང་ཚོ་ག་རེ་བྱས་ཡིན་པ་ཞུས་པ་ཡིན་ན། ཨ་ནི་འདི་ནང་ལོགས་ལ་ཡ་ང་ཚོ་program དང་པོ་དེ་བྲིས་ཡིན་ད། program དང་པོ་ང་ཚོ་དེ་རིང་གི་འདི་གི་རྩིས་མ་སོང་ན་interactive prompt དེ་ང་ཚོ་མཐོང་སོང་ཨ། འོ་འདི་ད་ལྟ་ངས་སྟོན་རྒྱུ་དེ་བྱས། དཀར་པོ་དང་ནག་པོ་དེ་བྱས། Write our first program. མི་ཚང་མས་hello program ལབ་ནས་བྲིས་རེད། Hello world ལབ་ཤོག་ང་ཚོ་བོད་པ་སོང་ཙང་རྟེན་འབྲེལ་གྱི་ཚུལ་ཞིག་དང་བཀྲ་ཤིས་བདེ་ལེགས་ལབ་ཞིག་བྲིས་ན་ར། བྱས་ཙང་བཀྲ་ཤིས་བདེ་ལེགས་དེ་བྲིས་སྟངས་ག་འདྲ་རེད་ལབ་ཡིན་ན་ཁྱེད་རང་གིས་print བྱས། ཨ་ནི་དེ་ལ་ཡ་ཁྱེད་རང་གུག་རྟགས་གཉིས་བརྒྱབ། ཨ་ནི་དེའི་ནང་ལོགས་དེ་བཀྲ་ཤིས་བདེ་ལེགས་ལབ་ནས་ཞུས་བཞག་ཤོག World བཀྲ་ཤིས་བདེ་ལེགས་ཐོན་སོང་། དེ་ཁྱེད་རང་གི་program དང་པོ་དེར། ཨ་ནི་དེ་ལ་ཡ་exclamation mark བརྒྱབ་ན་བཀྲ་ཤིས་བདེ་ལེགས། འོ་འདུག་སེ་བྱས་བྱས་ང་ཚོའི་program དང་པོ་དེ་བྲིས་པ་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་དེ་རིང་གི་ལེ་ཚན་འདི་གཟིགས་པ་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འབྱུང་འགྱུར་ངའི་འཆར་གཞི་གཞིར་བཟུང་བྱས་ན་program འདི་basic ཚང་མ་བྱས། དེའི་རྗེས་ལ་intermediate འདི་དེ་ལས་མཁྲེགས་རུ་བྱས། མཐའ་མ་དེ་ངས་འདི་ང་རང་གི་ཤེས་མགྱོགས་ཀྱི་མཁྲེགས་ཤོས་འགྲོ་ཞུ་ར། འོ་འདུག་སེ་སློབ་ཁྲིད་བྱེད་ཀྱི་ཡིན་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཆོག་གི་ཞེས་ང་བསམ་གྲུབ་ཆོས་འཕེལ་ཡིན། རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་།